ཨོ་ལགས་སོ། ཨོ་ལམ་ཁར་གི་ཚང་གི་ཚོགས་གཙོ་གཙོ་བྱས་ཨ་ནི་ཚོགས་མི་ཡོངས་ལ་བཀྲ་ཤིས་བདེ་ལེགས་སྔོན་དུ་བཏང་ནས་ཨ་ནི་གཟའ་པ་སངས་གི་ངོ་སྤྲོད་ཀྱི་ལས་རིམ་འདི་མུ་མཐུད་དུ་འགྲོ་ཆོག་ཅེས་ཞུ་ཡ་ཡིན། ད་དེ་རིང་ད་ཐེངས་འདིའི་བམ་པོ་གསུམ་པ་གི་ལེའུ་གཉིས་པ་འདི་རེད། ད་གོང་ནས་སྤྱིར་བཏང་མན་ཇུའི་སྐབས་ཀྱི་ཡིག་ཆ་གལ་ཆེ་ཡ་དེ་ཚོ་ངོ་སྤྲོད་བྱས། དེ་རྗེས་ནས་ཨ་ནི་ད་མན་ཇུ་སྲིད་གཞུང་གི་གཞུང་ཡིག་དེ་ཚོ་གོ་བ་ལེན་སྟངས་དང་དེ་ལ་ཨ་ནི་ཅིག་ངོས་འཛིན་བྱེད་སྟངས་ལ་སོགས་པ་དེ་ད་གོང་ནས་ངོ་སྤྲོད་བྱས་ཟིན་པ་རེད། ད་ད་རེས་འདི་ནས་ད་དེ་རེད། ཆིང་གི་དུས་སྐབས་ཀྱི་ཨ་ནི་གཞུང་གི་བྲིས་རྒྱུ་ལོ་རྒྱུས་དང་ཨ་ནི་གཞུང་དང་ད་ག་ནང་བཞིན་ཨ་ནི་དམངས་ཀྱི་བྲིས་རྒྱུ་གི་ད་ལོ་རྒྱུས་ཀྱི་ཡིག་ཆ། ལྷག་པར་དུ་ད་དེའི་ནང་ལོགས་ཀྱི་ད་རྒྱལ་ཁམས་ལོ་རྒྱུས་ཟེར་ཡ་དེ་རེད། ད་རྒྱལ་ཁམས་ལོ་རྒྱུས་ཟེར་ཡ་འདི་ད་地理经典 ད་地理志 ཟེར་ཡ་དང་དེ་ཚོ་གཅིག་པ་རེད། ད་地理 ཟེར་ཡ་དེ་སྤྱིར་བཏང་ཁ་སང་དེ་རིང་གི་ད་ཚན་རིག་གི་འགྲོ་སྟངས་དང་ཡོངས་གྲགས་ཀྱི་བསྒྱུར་ཡ་དེ་ད་ས་རྒྱུས་ཟེར་ཡ་དེ་བསྒྱུར་དགོས། ས་ཁམས་ལོ་རྒྱུས་ཡང་ན་ས་རྒྱུས་ཟེར་ཡ་དེ་རེད། ད་འདི་ན་ད་དེ་འདི་སྒང་ལ་ད་གོང་ནས་མིང་གི་སྐབས་སུ་ངས་ཚང་མ་དེ་ད་རྒྱལ་ཁམས་ལོ་རྒྱུས་ཟེར་དེ་ན་བསྒྱུར་བཟོ། འདི་ས་ཁམས་ཟེར་བསྒྱུར་ཡིན་ན་ཡང་ཁ་སང་དེ་རིང་གི་ད་ཚན་རིག་གི་ལེ་ཚན་ད་ས་རྒྱུས་ཟེར་ཡ་དེ་དང་ཡང་ཅིག་ག་རེ་ཟེར་དགོས་རེད། ད་མིང་དང་ཅིག་བརྗོད་བྱ་གི་སྒང་ནས་ཡོངས་སུ་མཚུངས་པ་མིན་ཙང་ཨ་ནི་ད་ཅིག་ཐ་སྙད་ལ་ཡང་གཅིག་དེ་བེད་སྤྱོད་མ་བྱས་ན་བསམ་སོང་། ད་སྤྱིར་བཏང་རྒྱ་ཡིག་ནང་ནས་地理 ཟེར་ཡ་དེ་ད་ངོ་མ་ནས་地理志 ཟེར་ཡ་འདི་ལོ་རྒྱུས་འབྲི་སྟངས་དེ་ཡོད་དུ་དེ་ཡོད་ནོ་དེ་ཨ་ནི་མིང་གི་སྐབས་སུ་ངོ་སྤྲོད་བྱས་ཚར་བ་རེད། ད་དེ་རེད། ད་གང་ལྟར་ཀྱང་དེ་རིང་ངོ་སྤྲོད་བྱེད་ཡ་དེ་ད་ཆིང་གི་དུས་སྐབས་སུ་ཨ་ནི་མན་ཇུ་སྲིད་གཞུང་དང་ད་ག་ནང་བཞིན་ཆིང་གི་དུས་སྐབས་ཀྱི་ད་དམངས་ཁྲོད་ནས་བྲིས་རྒྱུ་གི་ལོ་རྒྱུས་ཡིག་ཆ་ནང་ལོགས་ནས་ལྷག་པར་དུ་ད་རྒྱལ་ཁམས་ལོ་རྒྱུས་ནང་གི་ད་གཞི་རྩ་གི་སྒྲིག་གཞི་ད་དེབ་དེ་ཚོ་གི་ད་ཡིག་ཚང་དེ་ཚོ་གི་གཞི་རྩའི་སྒྲིག་གཞི་གི་སྒང་ནས་ད་འདི་བོད་འདི་ཨ་ནི་མན་ཇུ་རྒྱལ་ཁབ་ཀྱི་མངའ་ཁོངས་མ་ཡིན་པ་དེ་ར་སྤྲོད་བྱེད་ཡ་གི་དེ་རེད། ར་སྤྲོད་བྱེད་ཡ་དེ་རེད། དེ་འདི་སྒང་ལ་ད་འདིའི་ནང་ལོགས་ནས་དང་པོ་དེ་ད་ལེའུ་འདི་ཨ་ནི་མདོར་བསྟན་པ་ཟེར་དེ་རེད། ད་དེའི་ནང་ལོགས་ནས་ཅིག་བཤད་དགོས་ཀྱི་ན། ད་ལེའུ་འདིའི་ནང་ལོགས་ནས་ཨ་ནི་མན་ཇུ་ཆིང་གི་དུས་སྐབས་དང་ད་ནང་བཞིན་ད་མི་སེར་རྒྱལ་ཁབ་མིང་གོ་གི་ད་ག་རེ་ཟེར་དགོས་རེད། མིང་གོ་དུས་སྐབས་ཀྱི་ད་ལྷག་པར་དུ་མིང་གོ་གི་ད་འགོ་སྟོད་ཙམ་གྱི་ཨ་ནི་ད་ཅིག་ཡིག་ཚང་སྐད་གྲགས་ཅན་ཁུངས་བཙན་པོ་རིགས་16བེད་སྤྱོད་བྱས་ཏེ་བཏང་ངས། ཨ་ནི་ད་མ་ངོ་སྤྲོད་བྱེད་ཀྱི་ཡིན། ད་ཡིག་ཚང་རིགས་16ཡོད་ནོ་འདིའི་ནང་ལོགས་ཀྱི་རིགས་དགུ་དེ་ཨ་ནི་གཞུང་གིས་བྲིས་ཡ་ཡང་ན་གོང་མ་བཀའ་ཕབ་ནས་བྲིས་རྒྱུ་གི་བཀའ་བཀོད་མ་ཟེར་ཡ་གི་དེ་ཡིན་ཟེར་རིགས་དགུ། ད་གཞན་དག་ཅིག་ད་དམངས་ཀྱིས་བྲིས་རྒྱུ་ཡིག་ཆ་དེ་འདྲ་རེད། ད་དེའི་ནང་ལོགས་ཀྱི་ལོ་རྒྱུས་དེའི་ནང་ལོགས་ཀྱི་ད་དེའི་ནང་ལོགས་ནས་ད་ག་རེ་ཟེར་དགོས་རེད། ཡིག་ཆ་འདི་འདྲ་རིགས་16གི་ད་བདེན་དཔང་ཟེར་ན་འདྲ་ཨ་ནི་ར་སྤྲོད་བྱེད་ཡ་དེ་ཨ་ནི་ད་དོན་ཚན་འདི་འདྲ་གཉིས་ར་སྤྲོད་བྱེད་ཀྱི་ཡིན་ཟེར། གཅིག་དེ་མན་ཇུ་ཆིང་གི་རྒྱལ་རབས་ད་ཚུགས་ནས་མཇུག་སྒྲིལ་ཡ་བར་དུ་ལོ་267། ད་འདིའི་ནང་ལོགས་ནས་ཨོ་ཡ་དགོངས་དག་ད་267གི་འདིའི་ནང་ལོགས་ནས་ཨ་ནི་སྟོད་ད་འདི་ག་རེ་ཟེར་དགོས་རེད། དུམ་བུ་གཉིས་བཏང་ཡིན་ན་ད་སྔོན་གྱི་མན་ཇུ་གི་ད་མན་ཇུ་རྒྱལ་རབས་ཀྱི་སྟོད་ཀྱི་ལོ་130ནང་ལོགས་ལ། ད་བོད་འདི་ཅིག་རྒྱ་ནག་ཟེར་ན་འདྲ། བོད་འདི་མན་ཇུ་ལ་དབང་མི་དབང་ཟེར་ཡ་འདི་ད་གནད་དོན་ཅིག་ཆགས་ཀྱི་ཡོད་མ་རེད་ཟེར། རྒྱུ་མཚན་ཆི་ཟིག་རེད་ཟེར་ན། སྐབས་དེའི་གི་ཨ་ནི་ད་ཅིག་གཞུང་དམངས་གཉིས་ཆ་གི་གཙོས་ཀྱི་ཨ་ནི་ད་སྐབས་དེའི་གི་ག་རེ་ཟེར་དགོས་རེད། སྐབས་དེ་རིགས་གི་ད་ཡིག་ཆ་ན་འདྲ་ཚང་མ་ནང་ལོགས་ནས་ཨ་ནི་ད་བོད་ཟེར་ཡ་དེ་རྦད་དེ་ད་མན་ཇུ་གི་མངའ་ཁོངས་ཟིག་ཡིན་པ་ཁོ་ཚོ་བསམ་བློ་ནང་འཁོར་གི་ཡོད་པ་མ་རེད། ད་ཁོ་རང་ཚོ་དེ་འདྲ་བྲིས་ཡོད་ཡ་གཅིག་ཡང་མཐོང་གི་ཡོད་པ་མ་རེད། ད་དེ་ད་འདི་དོན་ཚན་དང་པོ་འདི་ནང་ཆི་ཟེར་དགོས་རེད། ད་མན་ཇུ་ད་མན་ཇུ་ རྒྱལ་རབས་བཙུགས་ནས་ཆིང་གི་རྒྱལ་རབས་འདི་བཙུགས་ནས་ལོ་267གི་རིང་ལ། ད་ལོ་267འདི་ཕྱེད་ཀ་གཉིས་ཀྱི་སྟེང་ཡིན་ན། ད་ཕྱེད་ཀ་ད་སྟོད་ཀྱི་ལོ་130ནང་ལོགས་བ། བོད་དེ་མན་ཇུ་གི་མངའ་ཁོངས་ཡིན་མིན་དང་མན་ཇུ་གི་བོད་ལ་དབང་བསྒྱུར་ཡོད་མེད་ཟེར་ཡ་འདི་དཔེ་དེ་གནད་དོན་ཞིག་ཆགས་ཀྱི་ཡོད་མ་རེད། ད་ཆགས་ཀྱི་མེད་ཡ་རྒྱུ་མཚན་འདི། སྐབས་དེ་རིང་ད་ཚོ་གི་གཞུང་དམངས་ཚང་མ་གི་ད་གཙོ་གི་རྩ་བ་ཉིད་ནས་ཅིག་ཁོ་རང་ཚོ་གི་བོད་འདི་ཅིག་མན་ཇུ་གི་མངའ་ཁོངས་ཡིན་ཟེར་ཡ་དང་ཡང་ན་མན་ཇུའི་མངའ་ཁོངས་ནང་བཅུག་ཡ་ལ་སོགས་པ་དེ་འདྲ་གི་སེམས་ལུགས་རྩ་བ་ནས་མེད་ཡ་དེ་གསལ་བོ་ཡིན་པ་དང་། གཉིས་པ་དེ། ད་མན་ཇུ་ཆིང་གི་ད་མེ་ཤུ་ད་དུམ་པ་གཉིས་བྱེད་ཡ་གི་ད་སྨད་གི་དུས་ཚོད་འདིའི་ནང་ལོགས། ད་ག་རེ་བྱེད་ཡ་རེད་ན། ད་འདིའི་གི་དུས་ཡུན་འདིའི་ནང་ལོགས་ད་མི་ཁ་ཤས་ཅིག་གིས་ད་བོད་འདི་ཨ་ནི་མན་ཇུ་གི་ཆ་ཤས་གྱུར་ན་ཟེར་ཡ་གི་དེ་འདྲ་གི་རེ་ངན་དང་དེ་འདྲ་གི་རེ་སྟོང་རེ་བ་སྟོང་པ་བཅངས་ཡོད་ཡ་རེད། ཡིན་ཡང་། ད་ཡིག་ཆ་ནང་དེ་འདྲ་ཐོན་ཡོང་གི་རེད། ཡིན་ཡང་། ད་ཅིག་དབང་སྒྱུར་གྲལ་རིམ་གི་དབང་སྒྱུར་གྲལ་རིམ་མང་ཆེ་ཞིག་གིས་ད་ངོས་འཛིན་ག་རེ་བྱས་ཡོད་གི་ན། ངོས་འཛིན་བྱེད་ཡ་དེ། ཨ་ནི་ཆིང་མན་ཇུ་ཆིང་ལྟ་བུ་མཚོན་ན། བོད་ལ་དོན་དམ་པའི་དབང་སྒྱུར་བྱེད་ཡ་དང་། དབང་སྒྱུར་བྱེད་ཡ་གི་ནུས་པ་དང་། དབང་ཆ་ལ་སོགས་པ། རྩ་བ་ནས་མེད་པ་དེ་ཨ་ནི་ཁོ་ཚོ་ཡོངས་གྲགས་ཀྱི་ཨ་ནི་ཁས་ལེན་གྱི་འདུག་ཟེར་ཡ། ད་འདི་དེབ་རིགས་16འདི་གི་ད་མ་བདེན་དཔང་དང་ར་སྤྲོད་བྱེད་ཐུབ་ཡ་ཨ་ནི་དོན་ཚན་འདི་གཉིས་ར་སྤྲོད་བྱེད་ཐུབ་ཀྱི་འདུག་ཟེར་ཡ། དེ་བཤད་དགོས་གི། དེ་ནས་ད་དེའི་འོག་ནས་ད་འདི་ནས་རིམ་པ་བྱས་ནས་ཨ་ནི་ད་འདི་ལ་ད་བམ་པོ་གསུམ་པ་འདི་ལ་ལེའུ་16དེ་གི་ནི་ད་ལེའུ་གཉིས་པ་ནས་ལེའུ་17པ་རུ་དུ་ད་ལེའུ་རེ་རེའི་ནང་ལོགས་ནས་ཨ་ནི་ཡིག་ཚང་རེ་རེ་ལ་ཨ་ནི་དཔྱད་པ་བཏང་ནས། བགྲོ་གླེང་བྱས་ནས་ཨ་ནི་ད་མ་ངོ་སྤྲོད་བྱེད་རྒྱུ་དེ་རེད། ད་ཡིན་ན་འདི་ན་རེའུ་མིག་ཅིག་ཡོད་རེད། རེའུ་མིག་འདི་གི་ད་དེབ་16འདི་ཚང་མ་ཨ་ནི་ད་ག་རེ་ཟེར་དགོས་རེད། འདི་གི་བརྗོད་བྱ་ཟེར་ན་འདྲ། འདི་ཕྱོགས་སྟོན་གྱི་འདུག་དེ་འདྲ་ཅིག་རེད། དེ་ནི་གང་ལ་ད་འདི་རེའུ་མིག་འདི་ལྟ་བུ་བཙུགས་ན་རེའུ་མིག་32A་ཟེར་ཡ་འདི་རེད། ད་འདིའི་གི་ནང་ལོགས་ནས་གོང་ནས་བཤད་ཡ་གི་དགོངས་དག་དེབ་16འདི་ད་མ་རེའུ་མིག་ཅིག་བཟོས་ནས་དེ་ནང་མ་བཀོད་ཡོད་རེད། ད་རེའུ་མིག་འདིའི་ནང་ལོགས་ནས་ནི་ད་ག་རེ་ཁོ་རང་གི་ད་ཐིག་ཕྲེང་དང་པོ་ད་ཐིག་ཕྲེང་དང་ནི་བྲིས་མ་གི་མ་བྲིས་གི་བྲིས་གི་ཡ་དེ་རེད། དེ་འདི་གང་ལ་ད་ཐིག་ཕྲེང་འདིའི་ནང་ལོགས་ནས་ཐིག་ཕྲེང་དང་པོའི་ནང་ལོགས་ད་གྲལ་དང་པོ། གྲལ་གཉིས་པ། གྲལ་གསུམ་པ། གྲལ་བཞི་པ་ཟེར་ད་མ་འཁོར་ཡིན། འདི་འདྲ་རེའུ་མིག་མ་ལྟ་དགོས་ནོ་དེ་འདྲ་ཆགས་རེད། གྲལ་ལྔ་པ་ཟེར་ཡ་དེ་འདྲ་ཆགས་རེད། ད་ཐིག་ཕྲེང་གཉིས་པ་དེའི་ནང་ལོགས་ན་དང་པོ་དེ་ཨ་ནི་ཡིག་ཚང་གི་མྱིང་བྱས། གཉིས་པ་དེ་ཡིག་ཚང་དེ་གྲུབ་པའི་ལོ་ག་དུས་ག་དུས་བྱུང་རྒྱུ་གི་ལོ་དུས་བྱས། གསུམ་པ་དེ་ཨ་ནི་ད་འདི་གི་ལེའུ་དེབ་འདི་གི་ལེའུ་གང་གི་ནང་ནས་ཨ་ནི་བགྲོ་གླེང་བྱེད་ཀྱི་ན་དེ་བྱས། ལེའུ་ད་གྲལ་བཞི་པ་འདི་ཧང་སང་ཡ་གལ་ཆེན་པོ་ཆགས་འདུག་ད་གྲལ་བཞི་པ་འདིའི་ནང་ལོགས་ན་ད་བོད་རྒྱ་ནག་གི་ཁོངས་གཏོགས་རེད་མ་རེད་ཟེར་དྲི་བ་དེ་བཀོད་པ་རེད། དེ་དྲི་བ་དེ་བཀོད་པ་རེད། ད་དྲི་བ་དེ་བཀོད་དུས་སྒང་ལ་འདིའི་ནང་ལ་རེད་ཟེར་ན་རེད། མ་རེད་ན་མ་རེད། རེད་དང་མ་རེད་དེ་འབྲི་དགོས་པ་རེད། དེ་ཆགས་པ་རེད། ད་དེ་ནས་བཞི་པ་དེ་ན་མཐའ་མཇུག་གི་འདིའི་ནང་ལ་ཆི་ཞིག་བཀོད་ན། ད་ཡིག་ཚང་འདི་གི་བོད་ཡང་ན་ཞི་ཧྥན་ཡང་ན་དབུས་གཙང་ཟེར་ཡ་འདི་ཨ་ནི་ག་འདྲ་ཅིག་བཀོད་སྒྲིག་ཅིག་ཡོད་ཡ་དང་རིགས་གང་གི་ཁོངས་སུ་གཏོགས་པ་ཟེར། ད་དེ་འདྲ་ཅིག་རིགས་ཁ་ཤས་ཅིག་ཡོད་རེད། ད་དེ་འདྲ་ཅིག་ཡོང་དུས་སྒང་ལ་དེ་ད་གཅིག་གི་རེའུ་མིག་འདི་གཅིག་གི་ག་རེ་ཟེར་རེད། དེ་ཡོང་དུས་སྒང་ལ་རེའུ་མིག་འདི་གི་ད་བོད་ཨ་ནི་རྒྱ་ནག་གི་ཁོངས་རེད་མ་རེད་ཟེར་ཡ་འདི་ད་འདི་འདྲ་གི་ཡིག་ཚང་རིགས་16གི་ནང་ལོགས་ནས་ཡིག་ཚང་རིགས་10གི་གསལ་བོ་བྱས་ནས་དཔེ་དེ་བོད་མན་ཇུ་གི་མངའ་ཁོངས་མ་རེད་ཟེར། ད་དཔེ་དེ་གསལ་བོ་བྱས་དེ་འདྲ་ནང་གསལ་བོ་བྱས་བྲིས་ཡོད་དེ་འདྲ་ཆགས་ཀྱི་འདུག་ད་ཡིན་ན་ཡིག་ཚང་དྲུག་ཡིག་ཚང་རིགས་དྲུག་གི་ནང་བ་ཁོ་རང་གི་ད་རེད་མ་རེད་ཟེར་ཡ་འདི་ནང་བ་རེད་ཡང་བྲིས་ཡོད་མ་རེད། མ་རེད་ཡང་བྲིས་ཡོད་མ་རེད། ནི་ད་འདི་དྲི་རྟགས་ཟེར་གྱི་དེ་ལ་འགྲེལ་བཤད་ཡོད་རེད། དྲི་རྟགས་དེ་གི་ཆི་གི་མཚོན་གོ་རེད་ཟེར་ན། དྲི་རྟགས་འདི་གི་བཤད་ཡ་ལ། ད་དྲི་རྟགས་བཀོད་ཡོད་རྒྱུ་གི་ཡིག་ཚང་འདི་ལྟ་བུ་མཚོན་ན། ཡིག་ཚང་འདིའི་ནང་ལོགས་ནས་ག་རེ་ཟེར་དགོས་རེད། ཡིག་ཚང་འདིའི་རིགས་དྲི་རྟགས་བཀོད་ཡོད་རྒྱུ་རིགས་འདིའི་གི་བརྗོད་བྱ་ནང་ལོགས་ནས་བོད་ རྒྱ་ནག་གི་མངའ་ཁོངས་ཡིན་མིན་གྱི་སྒང་ལ་ཨ་ནི་འགལ་བ་ཡོད་རེད། འགལ་ཟླ་ཡོད་རྒྱུ་དེ་འདྲ་བྲིས་ཡོད་རེད། ད་དཔེར་ན་གོང་གི་ལེའུ་གཅིག་གི་ནང་ལོགས་ནས་རྒྱ་ནག་གི་མངའ་ཁོངས་རེད་ཟེར་དེ་འདྲ་ཅིག་མན་ཇུ་གི་མངའ་ཁོངས་ཡིན་ཟེར་དེ་འདྲ་ཅིག་འདྲ་བོ་ཅིག་ཐོན། ཡང་འོག་གི་ལེའུ་གཞན་དག་ནང་ལོགས་ནས་ཨ་ནི་དཔེ་དེ་མ་རེད། ཡང་ཚང་མིན་པ་དང་དེ་ག་ནང་བཞིན་ཡང་ཕྱི་རྒྱལ་གྱི་སྡེ་ཚན་ནང་བཀོད་ཡོད་ཡ་དེ་འདྲ་གི། ད་གང་ལྟར་ཀྱང་ཡིག་ཚང་གཅིག་གི་ནང་ལོགས་ནས་ཨ་ནི་བོད་ཀྱི་སྐོར་ལ་ཨ་ནི་བྲིས་རྒྱུ་དེ་འགལ་བ་ཡོད་རྒྱུ་དེ་འདྲ་རེད། དེ་ལ་ཨ་ནི་ཁོ་དྲི་བ་དྲི་ཐག་ཅིག་གོ་ཡོད་སོང་རེད། ད་འདི་འདྲ་འདི་སྒང་ལ་ད་དེབ་རིགས་ཡིག་ཚང་རིགས་16་འདིའི་ནང་ལོགས་ནས་10་ཐམ་པ་གིས་གསལ་བོ་བྱས་ནས་བོད་མན་ཇུ་གི་མངའ་ཁོངས་མ་ཡིན་པ་དེ་རྦད་དེ་གསལ་བོ་བྱས་བཏོན། ད་དེབ་དྲུག་གི་ནང་ལོགས་ནས་དེབ་ཟེར་ན་རེད། ཡིག་ཚང་དྲུག་གི་ནང་ལོགས་ནས་ཨ་ནི་ད་བོད་ཀྱི་སྐོར་བྲིས་རྒྱུ་དེ་ད་འགལ་ཟླ་ཆགས་པ་རེད། ད་དེ་འགལ་ཟླ་ཆགས་དུས་དེ་ཁོ་ཡིག་ཚང་དེ་གི་ནང་ལོགས་ནས་སྡེ་ཚན་ཡིན་དུས་སྒང་ལ་ད་སྡེ་ཚན་ལ་ལ་ལེའུ་ལ་ལ་ནང་ལོགས་ནས་དཔེར་ན་ད་ག་རེ་ཟེར་དགོས་རེད། མངའ་ཁོངས་བཤད་དུས་སྒང་ལ་ཨ་ནི་ཅིག་བོད་མན་ཇུའི་མངའ་ཁོངས་ཡིན་འདྲ་བོ་ཅིག་བཤད། དེ་ནས་མར་ཡོང་དུས་ངས་གཞུང་གི་ཁྲལ་བསྡུ་ཡ་ལ་སོགས་པ་ད་ག་ནང་བཞིན་ཅིག་མི་འབོར་ཞིབ་བཤེར་ལ་སོགས་པ་འདིའི་སྐབས་སུ་ཡང་སོང་ཕྱི་རྒྱལ་ནང་བཞག་ཡོད་ཡ་འདྲ་འདྲ། ཡིན་མིན་ན་ཅིག་ཡིག་ཚང་ནང་ལོགས་ནས་བོད་ཟེར་ཡ་དེ་དབྱིན་ཇི་དང་མན་ཇུ་གི་གཉིས་ཆ་ལ་གཏོགས་པའི་རྒྱལ་ཁབ་ཅིག་ཡིན་ཟེར་ཡ་འདྲ་བོ་དེ་འདྲ་གི་ད་འགལ་ཟླ་ཅན་གྱི་ཚིག་དེ་འདྲ་འགལ་བ་ཡོད་རྒྱུ་བརྗོད་བྱ་བཀོད་ཡོད་རྒྱུ་དེ་འདྲ་རེད། དེ་འདི་སྒང་ལ་ད་དེའི་གི་ད་བམ་པོ་གསུམ་པ་འདིའི་ནང་ལོགས་ནས་ད་ངོ་སྤྲོད་བྱེད་ཡ་གི་དེབ་གི་གནས་སྟངས་དེ་ཨ་ནི་ད་ལྟ་གི་ད་རེའུ་མིག་འདི་གི་མདོ་དོན་འདྲ་བོ་ཅིག་བཀོད་ཡོད་རེད། ཨོ་དེ་ནས་ད་འདི་གི་ད་བམ་པོ་གསུམ་པ་འདི་གི་ནང་ལོགས་ནས་ད་ལེའུ་འདི་གཉིས་པ་གི་ནང་ལོགས་ནས་ཨ་ནི་ད་ག་རེ་ཟེར་དགོས་རེད། དོན་ཚན་17་པ་རུ་ད་དེབ་རེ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 ་དེ་འདྲ་ངོ་སྤྲོད་བྱས་ཅིག་བྱས། ཨ་ནི་དེ་ནས་ད་དོན་ཚན་18་དང་19་ནས། 18་ནས་ཨ་ནི་ད་17་གྱི་ཡིག་ཚང་རིགས་16་འདི་ཚོ་ཚང་མ་ད་17་ཅིག་བྱས། འདི་གི་ནང་ལོགས་ཀྱི་བརྗོད་བྱ་གི་ལྟ་བ་དང་དེ་ལ་ཨ་ནི་སྤྱི་དོན་ཅིག་བཞག་དེ་ནས་ད་འདི་དོན་ཚན་19་པ་དེ་ནང་ལོགས་ལ་ཨ་ནི་ཡིག་ཆ་ཁ་སྣོན་ཟེར་དེ་འདྲ་གི་ཚན་པ་ཅིག་ཟེར། ཨ་ནི་ཡིག་ཆ་ཁ་སྣོན་ཟེར་ཡ་འདིའི་ནང་ལོགས་ནས་ད་སྤྱིར་བཏང་ཡང་མན་ཇུ་སྐད་ཀྱི་ཡིག་ཆ་དེ་འདྲ་ཅིག་འཛམ་གླིང་གི་དཔེ་མཛོད་སྐད་གྲགས་ཅན་དེ་ཚོ་ནང་རྙེད་ཡོད་ཡ་དང་། དཔེ་མཛོད་ནང་ན་ཡོད་རྒྱུ། ད་ནང་བཞིན་ད་དེ་ཚོ་ཡང་དེ་འདྲ་གི་བོད་དང་འབྲེལ་བ་ཅི་ཡོད་རྒྱུ་ས་ཁྲ་ཡིན་ན་འདྲ་དེ་འདྲ་གི་ཡིག་ཚང་ཡོད་པ་དེ་ཚོ། ད་དེ་ཚོ་ལ་ཨ་ནི་ཞིབ་འཇུག་བྱས་ནས་དེའི་ཁུངས་བཙན་མིན་དང་དེའི་ཚད་ལྡན་ཡིན་མིན་དབྱེ་ཞིབ་བྱས་ནས་ཨ་ནི་ག་རེ་བྱས་ནས་ཨ་ནི་དེབ་འདིའི་གི་ད་དེབ་འདི་ན་རིགས་16་ཡོད་ནོ་འདིའི་ནང་ལོགས་ལ་ཨ་ནི་ཡིག་ཆ་དེ་ཚོ་མ་འདང་ཡིན་ཟེར་ཡ་དེའི་གི་ད་འགྲེལ་བཤད་འདྲ་བོ་རེད། དེ་འདིའི་སྒང་ལ། ད་དེ་ཚོ་དེ་ཁ་སྣོན་གི་ཡིག་ཆ་དེ་ཚོ་དེ་རྦད་དེ་ཞིབ་འཇུག་ཞིབ་ཚགས་པོ་བྱས་ཡོད་རེད། ད་ཡིག་ཆ་དེ་ཚོ་སྤྱིར་བཏང་ཡོངས་གྲགས་ཀྱི་ཡོད་ཡ། དེ་ནས་ཅིག་ཕྱི་རྒྱལ་ཡིན་ན་འདྲ་དཔེ་མཛོད་དེ་ཚོ་ནང་ཡང་མཐོང་བསྡད་ཡོད་ཡ་ཡོད་རྒྱུ། ད་ཡིན་ན་ར་དེའི་གི་ཡིག་ཚང་དེ་ཚོ་ལ་ཞིབ་འཇུག་བྱས་སོང་དུས་སྒང་ལ་ད་དེའི་གི་ཡིག་ཚང་དེ་ཚོ་གི་དེ་ཚོ་ཚད་གཞི་འཛིན་འོས་དང་མི་འཛིན། འོས་དང་མི་འོས། དེའི་ཚད་ལྡན་ཅིག་འདི་འདྲ་གི་ད་བདེན་དཔང་བྱེད་ཡ་ཅིག་ལ་ཨ་ནི་ཚད་ལྡན་ཡིན་མིན་སྐོར་ལ་ཨ་ནི་བགྲོ་གླེང་བྱས་ཡོད་ཡ་དེ་འདྲ་རེད། ད་འདི་གི་ཁོ་རང་གི་དེབ་འདི་གི་ད་བམ་པོ་གཉིས་པ་ནང་ནས་བཤད་ཡ་ནང་བཞིན་ཨ་ནི་ཁོ་རང་ལ་ད་ཅིག་ཚད་གཞི་ཅིག་ཡོད་རེད། ཅིག་རྒྱལ་ཁབ་ཅིག་གིས་རྒྱལ་ཁབ་གཞན་དག་ཅིག་ལ་དབང་སྒྱུར་བྱེད་ཡ་དང་ད་དབང་སྒྱུར་ཟེར་ཡ་དེ་གི་ད་གཞི་རྩ་ཚད་འཛིན་ས་ཁ་ཤས་ཅིག་ཡོད་རེད། དེ་འདྲའི་སྒང་ལ། ད་ཁོ་རང་གིས་བཤད་ཡ་ལ། མན་ཇུ་རྒྱལ་རབས་ཟེར་ཡ་དེ་ཨ་ནི་རྒྱ་ནག་གི་ད་ལོ་རྒྱུས་ནང་ལོགས་ནས་ཧ་ཅང་གི་ད་ཅིག་ཚད་ལྡན་གི་ཨ་ནི་གཞུང་ཆེན་པོ་དེ་འདྲ་ད་ཅིག་དེང་རབས་ལ་ཐག་ཉེ་རུ་ཉེ་རུ་ཡོད་དུས་སྒང་ལ་ཨ་ནི་ཁོ་རང་གི་ད་གཞུང་གི་སྒྲིག་འཛུགས་ཟེར་ན་འདྲ་རུང་གཞུང་གི་སྒྲིག་འཛུགས་དང་སྒྲིག་གཞི་ལ་སོགས་པ་ཧ་ཅང་གི་ཚད་དང་ལྡན་པ་དེ་འདྲ་གི་གཞུང་ཅིག་ཆགས་ཀྱི་ཡོད་རེད་ཟེར། ད་དེ་འདྲ་གི་གཞུང་ཅིག་ཆགས་ཀྱི་ཡོད་དུས་སྒང་ལ་ཨ་ནི། གཞུང་དེའི་མངའ་ཁོངས། གཞུང་དེ་འདྲ་གི་གཞུང་ཅིག་ལ་ཨ་ནི་ང་ཚོས་ཞིབ་འཇུག་བྱེད་དུས་སྒང་ལ་ད་གཞུང་དེ་གི་ཨ་ནི་ད་ས་ཆ་སྤྱི་ལེ་གྲུ་བཞི་མ་ས་ཡ་གཅིག་གཉིས་ས་ཡ་ཁ་ཤས་ཡོད་རྒྱུ་གི་ས་ཡ་1་ཡོད་རྒྱུ་དང་ས་ཡ་2་འདྲ་བོ་ཡོད་རེད་པ། ང་ཚོ་ས་ཡ་2་ གི་ཚིག་གི་མ་རེད། དེ་འདྲ་གི་གང་ལྟར་ཀྱང་ས་ཁོངས་རྒྱ་ཆེན་པོ་དེ་འདྲ་ཅིག་ལ་མན་ཇུ་གི་ཡིན་མིན་དེ་བྱེད་དུས་སྒང་ལ་དེ་འདྲ་ཅིག་བགྲོ་གླེང་བྱེད་དུས་སྒང་ལ། དེ་ལ་ཨ་ནི་དཔེ་དེ་ཡིག་ཆ་ད་གཞུང་འདི་གི་ཁོ་རང་ཚོ་ལ་ཡིག་ཆ་ཚད་ལྡན་ཡོངས་སུ་གྲགས་པ་ཁུངས་བཙན་ད་ག་རེ་ཟེར་དགོས་རེད། འཇིག་རྟེན་ན་ཡོངས་སུ་ཁྱབ་བསྡད་ཡག་གི་དེ་འདྲ་གི་ཡིག་ཆ་ཧང་སང་ཡག་མང་པོ་ཡོད་རེད། དེ་ནི་ཁྱོད་གི་ད་དེ་ཅིག་དེ་འདྲ་ཅིག་བདེན་དཔང་བྱེད་ཡ། མན་ཇུ་གཞུང་གིས་བོད་ལྟ་བུ་འདི་འདྲ་གི་ས་རྒྱ་ཆེན་པོ་ཅིག་ལ་དབང་སྒྱུར་བྱས་ཡོད་མེད་བདེན་དཔང་བྱེད་ཡ་ལ་ཨ་ནི་ད་ཡིག་ཆ་ཧང་སང་ཡག་མང་པོ་ཡོད་རེད། དེ་འདི་སྒང་ལ་དེ་འདྲ་མང་པོ་ཡོད་པ་ཡོངས་སུ་གྲགས་པའི་དེ་འདྲ་ཡིག་ཆ་མང་པོ་ཡོད་པ་དེ་གི་བདེན་དཔང་བྱེད་ཐུབ་ཀྱི་ཡོད་རེད། དེ་འདི་སྒང་ལ་དེ་ལ་ད་ཅིག་ཡིག་ཆ་ཡོང་ཁུངས་མི་གསལ་བ། ཡིག་ཆ་ལ་དོགས་གཞི་ཡོད་ཡ། དེ་འདྲ་གི་ཡིག་ཆ་རིགས་དེ་ཨ་ནི་རྩ་བ་ནས་བེད་སྤྱོད་བྱེད་དགོས་ཡ་གི་རྒྱུ་མཚན་ཡོད་མ་རེད། ག་རེ་བྱས་ཟེར་ན་ད་ཡིག་ཆ་དེ་ཚོ་ཅིག་ག་རེ་ཟེར་དགོས་རེད། ད་འདི་གཙོ་བོ་དེ་ད་ཁོ་རང་གི་ཁ་སྣོན་གི་ལེའུ་ཚན་པ་དེ་ནང་སླེབས་ཡོང་གི་རེད། ད་དེ་ནང་མན་ཇུ་ཁུལ་གི་ཡིག་ཆ་ཡིན་ཟེར་ནས་ཡིག་ཆ་ཁ་ཤས་ཅིག་སླེབས་ཡོད་རེད། དེ་ཚོ་གི་ད་གཅིག་ནས་ཡོང་ཁུངས་མ་གསལ་ཡ། ཡིག་ཆ་ཡིན་ན་དེ་ཡིག་ཆ་དེ་འབྲི་མཁན་མ་གསལ་ཡ། ལོ་དུས་མ་གསལ་ཡ། དེ་མ་ཚད་བརྗོད་བྱ་སྒང་ལ་ཡང་དོགས་གཞི་མང་པོ་ཡོད་ཡ་དེ་འདྲ་གི་ཡིག་ཆ་བཀོད་ཤེས་དགོས་རེད། དེ་འདི་སྒང་ལ་ད་ཁོ་རང་གི་འདི་ནས་བཤད་ཡ་ནང་བཞིན་མན་ཇུ་རྒྱལ་རབས་ཀྱི་སྐབས་སུ་ཨ་ནི་ད་ཁོ་གཞུང་གི་སྒྲིག་འཛུགས་སྒྲིག་གཞི་གང་གི་ཕྱོགས་ནས་བལྟས་ཡང་འདི་སྒང་ལ་ད་ཅིག་སྤྱིར་བཏང་གི་ཤེས་བྱ་ད་དེང་རབས་ཀྱི་ཤེས་བྱ་ཟེར་ན་འདྲ། ད་ཅིག་འཛམ་གླིང་ལ་རྒྱུས་ལོན་ཟེར་ན་འདྲ། ད་གང་ལྟར་ཀྱང་ཁོ་རང་ད་གཞུང་འདི་གི་ཡིག་ཆ་དང་དེ་ཚོའི་སྒྲིག་གཞི་དང་སོགས་ཚང་མ་ཧང་སང་ཡག་གི་ད་ཅིག་ཚད་ལྡན་ཆགས་ཡོད་རེད། དེ་འདྲའི་འདི་སྒང་ལ་ད་འདི་འདྲ་གི་ཚད་ལྡན་ཆགས་ཡོད་ཡག་གི་ད་དབུས་གཞུང་ཟེར་དགོས་ར། ད་རྒྱ་ཡིག་ནང་ཁོ་ཚོ་中央政权ཟེར་དགོས་ར། ད་སྲིད་དབང་འདི་ལ་ཨ་ནི་ད་ས་རྒྱ་ཆེན་པོ་ད་བོད་ལྟ་བུ་འདི་འདྲ་གི་ད་མངའ་ཁོངས་ཆེན་པོ་ཅིག་དབང་བསྒྱུར་གི་ཡོད་མེད། ཡང་ན་བོད་ལྟ་བུ་འདི་འདྲ་གི་ས་རྒྱ་ཆེན་པོ་ཅིག་མན་ཇུ་གི་ཡིན་མིན་དེ་རྩོད་པ་རྒྱག་དུས་སྒང་ལ་ད་དེ་ལ་ད་དེ་ཁུངས་གཏུག་ཡ་དང་དེ་ལ་ག་རེ་ཟེར་དགོས་རེད། དེའི་སྐོར་བྲིས་ཡོད་ཡ་གི་ད་ཡོངས་སུ་གྲགས་པ་གི་དེ་འདྲ་གི་ཡིག་ཆ་མང་པོ་ཡོད་རེད། འདི་སྒང་ལ་དེ་འདྲ་ཡོད་བཞིན་དུ་ད་སོང་དང་ངས་དོགས་པ་ཡོད་ཡ་དང་ཡིག་ཆ་གི་ཁུངས་མ་གསལ་བ། ཡིག་ཆ་གི་བརྗོད་བྱ་བརྗོད་གཞི་ལ་མ་གཞི་དོགས་པ་ཡོད་ཡ་གི་དེ་འདྲ་གི་ཡིག་ཆ་ཨ་ནི་རྩ་བ་ཉིད་ནས་བེད་སྤྱོད་བྱེད་དགོས་དོན་ཡོད་པ་མ་རེད། དེ་འདི་སྒང་ལ་ད་ད་ལྟ་གི་འདི་ད་འདི་གི་ག་རེ་ཟེར་དགོས་རེད། ལེའུ་འདི་གི་མཐའ་མཇུག་གི་དོན་ཚན་དེ་ད་ཁ་སྣོན་གི་ཡིག་ཆ་ཟེར་ཡ་དེ་རེད། ད་དེའི་ནང་ལོགས་ནས་ཨ་ནི་བགྲོ་གླེང་བྱེད་ཡ་དེ་ད་ཡིག་ཆ་སྐོར་ཅིག་ཚད་ལྡན་མ་ཡིན་པ། ཚད་ལྡན་མ་ཡིན་པའི་རྒྱུ་མཚན་ལ་སོགས་པ་དྲངས་ནས་ཨ་ནི་ད་ངོ་སྤྲོད་བྱེད་ཀྱི་ཡོད་ཡ་དེ་འདྲ་གི་གནས་སྟངས་ཅིག་རེད། འོ་ཡ། ད་སྤྱིར་བཏང་གི་ལེའུ་ད་ད་རེས་ཀྱི་ངོ་སྤྲོད་བྱེད་ཡག་ད་བམ་པོ་གསུམ་པ་གི་ལེའུ་ད་འདི་གི་ད་བམ་པོ་གསུམ་པ་གི་ནང་ལོགས་ནས་ཨ་ནི་ད་ལྟ་གི་ད་ལེའུ་གཉིས་པ་གི་བརྗོད་བྱ་མདོར་བསྟན་པ་དེ་འདྲ་འདྲ་བོ་ཅིག་རེད། དེ་འདི་སྒང་ལ་ད་གོང་ནས་བཤད་ཡག་གི་རེའུ་མིག་འདི་ལྟ་བུ་མཚོན་ན་ཧ་ཅང་གི་ཞིབ་ཚགས་པོ་བཀོད་ཡོད་ཡ། དེ་འདྲ་རེད། ད་རེའུ་མིག་འདི་ལྟ་བུ་ནང་ལོགས་ནས་ཁོ་ད་སྤྱིར་བཏང་དེབ་རིགས་ཡིག་ཚང་རིགས་16འདི་གི་ད་ཅིག་བོད་གི་གནས་སྟངས་སྐོར་ཅིག་བཀོད་སྟངས་དེ་ཚོ་གསལ་བོ་ཡོད་རེད། ཡིན་ན་ཡང་ད་འདིའི་ནང་ལོགས་ནས་ད་ལྟ་ད་རེའུ་མིག་འདིའི་ནང་ལོགས་ནས་ཅིག་ཁ་ཤས་ཅིག་ཨ་ནི་དེ་ཡོད་རེད། ག་རེ་ཟེར་དགོས་རེད། རེའུ་མིག་འདིའི་ནང་ལོགས་ནས་ཨ་ནི་བརྗོད་བྱ་མདོར་བསྡུས་ཅིག་བཀོད་ཡོད་རེད། དེ་ཡིན་ན་ཡང་ད་འདི་འདྲ་མདོར་བསྡུས་འདི་གི་འདི་གཅིག་པུ་མ་ཡིན་པའི་ཨ་ནི་ད་གཞན་གི་ད་ལེའུ་རེ་རེའི་ནང་ལོགས་ནས་ཨ་ནི་དེབ་རེ་རེ་ངོ་སྤྲོད་བྱེད་ཡ་དེ་འདྲ་རེད། ད་འདིའི་གི་དེབ་རིགས་16འདིའི་ནང་ལོགས་ནས་ད་གོང་ནས་ངོ་སྤྲོད་བྱེད་ཡ་ནང་བཞིན། གོང་ནས་ངོ་སྤྲོད་བྱེད་ཡ་ནང་བཞིན་ད་གཞུང་གི་བྲིས་རྒྱུ། དེ་ནས་ད་གོང་མའི་བཀའ་ཕབ་ནས་བྲིས་རྒྱུ། ད་འདི་གཉིས་སྤྱིར་བཏང་ད་འདི་གཉིས་ཅིག་གཉིས་ཆ་གཞུང་གི་ཆགས་ཀྱི་ཡོད་འདྲ་བོ་ཅིག་ཡོད་རེད། ད་རྒྱ་གི་ལོ་རྒྱུས་ནང་ནས་ཡང་འདི་ལ་དབྱེ་བ་ཕྱེ་གི་ཡོད་རེད། གཞུང་གི་བྲིས་རྒྱུ་ཟེར་དུས་སྒང་ལ་ད་གོང་ནས་མིང་གི་ལོ་རྒྱུས་དང་ཨ་ནི་དེ་ནས་ཆིང་གི་ལོ་རྒྱུས་ཡིག་ཆ་ངོ་སྤྲོད་བྱེད་དུས་སྒང་ལ་ངོ་སྤྲོད་བྱས་ཟིན་པ་རེད། ད་གཞུང་གི་བྲིས་པའི་ལོ་རྒྱུས་ཟེར་དུས་སྒང་ལ། སྤྱིར་བཏང་དེ་རེད། ད་རྒྱལ་རབས་གཅིག་རྒྱ་ནག་གི་རྒྱལ་རབས་གཅིག་མཇུག་གྲུབ་པའི་རྗེས་ལ་ཨ་ནི་རྒྱལ་རབས་གསར་བ་གཞུང་གསར་བ་དེ་གིས་ཆེད་དུ་ལས་ཁུངས་བཙུགས་ནས་ལོ་རྒྱུས་ཀྱི་ལས་ཁུངས་བཙུགས་ནས་དེའི་མིང་ཡང་ ལས་ཁུངས་དེ་གི་མྱིང་ང་ཡང་སོང་དང་ངས་ད་རྒྱལ་རབས་ངོ་མ་དེ་གི་ད་དཔེར་ན་ཆིང་གི་སྐབས་སུ་ལས་ཁུངས་ཆེད་དུ་བཙུགས་ནས་མིང་རྒྱལ་རབས་ཀྱི་ལོ་རྒྱུས་བྲིས་གི་འཇུག་གི་རེད། དེ་ལ་ཨ་ནི་ད་明史馆ཟེར་དེ་འདྲ་ཞིག་གི། 明史馆ད་མིང་གི་ལོ་རྒྱུས་འབྲི་ཡག་གི་ལས་ཁུངས་ཟེར། ད་མིང་གི་ལོ་རྒྱུས་ལས་ཁུངས་ཟེར་ཡ་འདྲ་བོ་དེ་འདྲ་གི་མིང་བཏགས་གི་བྲིས་རྒྱུ་གི་ལོ་རྒྱུས་དེ་ལ་ཨ་ནི་ད་གཞུང་གི་བྲིས་རྒྱུ་ལོ་རྒྱུས་ཅིག་ཡིན་པ་གང་ཞིག་ལ། དེ་རྒྱ་ནག་གི་ལོ་རྒྱུས་ནང་ནས་དེ་ལ་ད་正史ཟེར། ད་འདི་རྦད་དེ་ལོ་རྒྱུས་གི་ལོ་རྒྱུས་རིགས་ད་ཅིག་ཚད་འཛིན་ས་དང་ཨ་ནི་ད་ཡོངས་གྲགས་གི་ལོ་རྒྱུས་ད་འདི་ཡིན་ཟེར་འདྲ་བོ་དེ་འདྲ་གི་སྐད་ཆ་ཡོད་རེད། ད་གོང་མ་བྱེ་བྲག་པ་ཅིག་གིས་ཨ་ནི་བཀའ་ཕབ་ནས་ད་དེ་གཞུང་འབྲེལ་འདྲ་བོ་ཆགས་ཀྱི་ཡོད་རེད་དེ། བཀའ་ཕབ་ནས་ཆེད་དུ་བྲིས་རྒྱུ་ལོ་རྒྱུས་དེ་ལ་ཡིག་ཚང་དེ་ཚོ་ལ་ཨ་ནི་ཁོ་རང་ཚོ་གི་敕修ལབ་དགོས་རེད། ད་敕修ལབ་དུས་སྒང་ལ་དེ་ད་སོང་གོང་མ་གི་བྱེ་བྲག་པ་ཞིག་གིས་ཨ་ནི་བཀའ་ཕབ་ནས་ཨ་ནི་ད་བློན་ཆེན་ན་འདྲ་མཁས་པ་ཞིག་ན་འདྲ་དེ་འདྲ་ཆེད་དུ་ད་ཆེད་མངགས་ནས་ཨ་ནི་ལོ་རྒྱུས་འདི་བྲིས་དགོས་ཟེར། ད་ཁོ་རང་ཚོ་མང་ཆེ་བ་དེ་མི་གཅིག་གིས་བྲིས་པ་རེད་དེ་འདྲ་ཡོད་མ་རེད། ཁོ་རང་ཚོ་དཔེ་དེ་ད་ཅིག་གཞུང་གི་ད་ཅིག་ཤེས་ཡོན་ཅན་ལོ་རྒྱུས་སྨྲ་བ་སྐད་གྲགས་ཅན་དང་ད་ག་ནང་བཞིན་ཅིག་གཞུང་གི་དཔོན་གནས་ཡང་མཐོན་པོ་ཡིན་རྒྱུ། དེ་འདྲ་ཨ་ནི་ད་ཆེད་དུ་མངགས་ནས་ཨ་ནི་བྲིས་གི་བཅུག་རྒྱུ་གི་ཡིག་ཚང་དེ་ལ་ཨ་ནི་ད་ཁོ་ཚོ་གོང་མའི་བཀའ་ཕབ་ནས་བཀའ་བཀོད་དེ་ར་བྲིས་རྒྱུ་གི་ཡིག་ཚང་རེད། ད་ཡིག་ཚང་དེ་ལྟ་བུ་མཚོན་ན་ཨ་ནི་མང་ཆེ་བ་དེ་ལ་ཡིག་ཚང་དེའི་གི་མྱིང་ཡང་གོང་མ་གི་གསོལ་རས་གནང་གི་ཡོད་ཡ། གོང་མ་གི་མྱིང་འདོགས་གི་ཡོད་ཡ་དང་ད་ག་ནང་བཞིན་དེ་ཚོ་དེའི་རིགས་དེ་ལ་ད་མང་ཆེ་བ་དེ་ཨ་ནི་དེའི་གི་གླེང་བརྗོད་ཟེར་ན་འདྲ། དེའི་གི་སྔོན་གླེང་ཟེར་ན་འདྲ། དེ་ཨ་ནི་གོང་མ་གི་བྲིས་གི་ཡོད་ཡ་དེ་འདྲ་གི་ལུགས་སྲོལ་ཡོད་རེད། དེ་འདི་སྒང་ལ་ད་འདི་གཉིས་སྤྱིར་བཏང་གཉིས་ཆ་ད་གཞུང་འབྲེལ་གི་ཡིག་ཆ་ཡིན་པ་གང་ཞིག་ལ་ཡང་ཁོ་གཉིས་གཉིས་ཆ་ལ་དེ་འདྲ་གི་ག་རེ་ཟེར་དགོས་རེད། ཁྱད་པར་དེ་ཙམ་ཡོད་རེད། ད་ཡིན་ན། གང་ལྟར་ཀྱང་ད་གཞུང་གི་བྲིས་རྒྱུ་གི་གཞུང་བྲིས། གཞུང་གི་བྲིས་རྒྱུ་ལོ་རྒྱུས་འདི་ཡིག་ཚང་འདི་དང་ཨ་ནི་གོང་མ་གི་བྲིས་རྒྱུ་གི་ཡིག་ཚང་འདི་གཉིས་ད་འདི་གཉིས་ཆ་ནང་ལོགས་ལ་བྲིས་ཡོད་ཡ་གི། འདིའི་ནང་ལོགས་ལ་བྲིས་ཡོད་ཡ་གི་ད་ལྟ་བ་ཟེར་ན་འདྲ། ལངས་ཕྱོགས་ཟེར་ན་འདྲ། ད་རྒྱལ་རབས་དེ་ཅིག་རྒྱལ་རབས་དེ་ཡང་ན་གཞུང་དེ་གི་ད་གཞུང་འབྲེལ་གི་གཞུང་གི་ངོས་འཛིན་དང་གོང་མ་གི་ངོས་འཛིན་བྱས་ན་གཞུང་གི་ངོས་འཛིན་ཡིན་པ་ད་བཤད་མ་དགོས་རེད་བ། དེ་འདི་སྒང་ལ་ད་ཡིག་ཆ་འདིའི་རིགས་ཡིག་ཚང་འདིའི་རིགས་འདི་ཚོ་ཧང་སང་ཡ་གི་ད་ཁུངས་བཙན་པོ། ད་ཚད་འཛིན་ས་ཅིག་ང་ཚོ་ཡིག་ཆ་གི་ཁུངས་གཏུགས་ན་ཅིག་ད་གཞུང་གི་བྲིས་རྒྱུ་གི་ལོ་རྒྱུས་ཡིག་ཆ་འདི་དང་ཨ་ནི་གོང་མ་གི་བཀའ་ཕབ་ནས་བྲིས་རྒྱུ་འདི་གཉིས་ཆ་ནང་ལོགས་ནས་ད་སོ་སོ་གི་མངའ་ཁོངས་ག་ཚད་ཅིག་ཡིན་པ་དང་སོ་སོ་གི་གཞུང་གི་ས་ཆ་ག་བ་ག་བ་དབང་བསྒྱུར་གི་ཡོད་ན། ད་འདིའི་ནང་ན་ཡོད་བཏང་ན་ད་ཅིག་ད་དབང་བསྒྱུར་གི་ཡོད་ནོ། ད་རྩོད་པ་བྱས་ན་ད་ཕལ་ཆེར་ད་རྩོད་པ་རྒྱག་ས་ཡོད་པ་མ་རེད། ད་སྐབས་དེར་ད་ཚོ་གཞུང་གི་ཡིག་ཆ་ན་བྲིས་ཡོད་རེད། དེ་ནས་གོང་མ་གི་བཀའ་ཕབ་ནས་བྲིས་རྒྱུ་ཡིག་ཚང་དེ་ཚོ་ན་བྲིས་ཡོད། ད་འདི་ཚོ་རྦད་དེ་གཞུང་གི་ཡིག་ཆ་ད་ཚད་ལྡན་འདྲ་བོ་ངོས་འཛིན་བྱེད་ཀྱི་ཡོད་རེད། དེ་འདི་སྒང་ལ་ད་འདི་ཚོ་ང་ཚོ་གི་བོད་དང་རྒྱ་ནག་གི་འབྲེལ་བ་དེ་ཞིབ་འཇུག་བྱེད་དུས་སྒང་ལ་ད་ཡིན་གཅིག་མིན་གཉིས་རྒྱ་ནག་གི་རྒྱལ་རབས་སོ་སོ་རྒྱལ་རབས་ཚང་མ་ལ་ཨ་ནི་འདི་འདྲ་གི་ད་ལོ་རྒྱུས་ཡིག་ཚང་དེ་ཡོད་རེད། ད་འདི་ཚོ་ལ་ཁུངས་གཏུགས་ནས་ཨ་ནི་ད་བོད་རྒྱ་བར་གྱི་འབྲེལ་བ་དེ་ཆེན་པོ་ཟིག་ན་དེ་ལྟ་དགོས་ཡ་ད་ཧང་སང་ཡ་གལ་ཆེན་པོ་རེད། དེ་འདི་སྒང་ལ་ད་སྤྱིར་བཏང་གི་ད་གོང་ནས་རྩོམ་པ་སྐུ་ཞབས་ལི་ཧན་ཁྲེང་གི་ར་དེ་མང་པོ་བཤད་ཡོད་རེད། སྤྱིར་བཏང་ཡིན་ན་ད་བོད་རྒྱ་བར་གྱི་འབྲེལ་བ་དེ་ཆི་མོ་ཟིག་རེད་ཟེར་ནས་རྩོད་པ་ཟིག་ན་འདྲ་དེ་འགྲེལ་བཤད་རྒྱག་དུས་སྒང་ལ་སྤྱིར་བཏང་ད་གཞུང་གི་བྲིས་རྒྱུ་གི་ལོ་རྒྱུས། ད་官修ཟེར་ཡ་འདི་དང་། དེ་ནས་ད་敕修ཟེར་ཡ་གོང་མ་བཀའ་ཕབ་རྒྱུ་བྲིས་རྒྱུ་ལོ་རྒྱུས། འདི་གཉིས་ཆ་ནང་ལོགས་ལ་ཆི་གི་བྲིས་ཡོད་ན་དེ་ལས་ད་འགལ་བ་མ་རེད། ད་འདི་ཡིག་ཚང་འདི་ཚོའི་ནང་ན་བྲིས་ཡོད་རྒྱུ་གི་ད་བོད་གི་འབྲེལ་བ་ཡིན་ན་འདྲ་རྒྱལ་ཁབ་གཞན་དག་འབྲེལ་བ་དེ་ཆི་ཟིག་ཡིན་ན་ད། དེ་ལས་ད་བདེན་དཔང་བྱེད་ཐུབ་ཡག་གི་ད་ཡིག་ཆ་གཞན་དག་ཅིག་ད་ཁྱོན་ནས་ཡོད་པ་མ་རེད། འདིའི་གོང་ན་ཨ་ནི་ད་ཡིག་ཆ་ཁུངས་བཙན་པོ་ཡིན། ཁུངས་ཐུག་ས་ཡིན་ཟེར་ཡ་ད་ཁུངས་བཙན་པོ་ཡིན་ཡང་དག་པ་ཡིན་ཟེར་ཡ་ཅིག་ཡོད་པ་མ་རེད། ད་འདི་གཉིས་ཆ་སྒང་ན་ནང་ལོགས་ན་ད་ཆེ་བྲིས་ཡོད་ན་ཅིག་བོད་རྒྱ་འབྲེལ་བ་དེ་ཆི་ཟིག་ཡིན་ན་དེ་གི་ད་དཔེ་དེ་ད་འདི་ཡིག་ཚང་འདི་ཚོའི་ནང་ལོགས་ན་ཨ་ནི་བོད་དེ་མན་ཇུ་གི་མངའ་ཁོངས་ཡིན་ཟེར་ན་ད་སྤྱིར་བཏང་། ད་ཅིག་ཡིན་པ་ངོས་འཛིན་བྱེད་ཡ་དང་ཨ་ནི་དེ་ན་གོ་མེད་ན་ད་མིན་པ་ངོས་འཛིན་བྱེད་ཡ་ད་གནས་ལུགས་དང་དངོས་ཡོད་གནས་ཚུལ་ཁས་ལེན་མཁན་ཅིག་ཡིན་ན་ད་དེ་འདྲ་ཆགས་ཀྱི་ཡོད་རེད། ད་ཡིན་ན་རྩོམ་པ་པོ་སྤྱིར་བཏང་ ད་གཞུང་གིས་བྲིས་རྒྱུ་གི་ལོ་རྒྱུས་ཡིག་ཚང་དེ་ཚོ་མར་ལུང་འདྲེན་བྱས། ད་ག་ནང་བཞིན་ད་གོང་མ་གིས་བཀའ་ཕབ་ནས་བྲིས་རྒྱུ་གི་ཡིག་ཚང་དེ་ཚོ་མར་ལུང་འདྲེན་བྱས། ད་ག་ནང་བཞིན་ད་ཅིག་ཡང་ཅིག་ད་དམངས་གིས་བྲིས་རྒྱུ་གི་ད་དམངས་ཟེར་ན་ཅིག་གཞུང་འབྲེལ་མ་ཡིན་པའི་ནི་མཁས་པ་དེ་ཚོ་གིས་སོ་སོས་བྲིས་རྒྱུ་གི། སོ་སོ་སྒེར་གྱིས་བྲིས་རྒྱུ་གི་ཡིག་ཚང་། ད་དེ་ཚོ་ཡང་ལུང་འདྲེན་བྱས་ནས། ད་ཅིག་གཞུང་གིས་བྲིས་རྒྱུ་གཅིག་པུ་མ་ཡིན་པའི་ཨ་ནི་ཡང་དམངས་ཁྲོད་ཀྱི་མཁས་པ་དེ་ཚོ་གིས་ཡང་སྤྱིར་བཏང་གཞུང་འབྲེལ་མ་ཡིན་པའི་ད་མཁས་པ་དེ་ཚོ་གིས་བྲིས་རྒྱུ་གི་ཡིག་ཚང་དེ་ཚོ་གི་ཡང་ད་ཟུར་དུ་ཟེར་ན་འདྲ། ཟུར་དུ་ཨ་ནི་བདེན་དཔང་བྱེད་ཡ་དང་ཨ་ནི་ད་རྒྱ་བོད་དང་མན་ཇུ་གི་འབྲེལ་བ་དེ་ག་འདྲ་བྱས་ཡོད་ཡ་དེ་ལ། ཨ་ནི་ད་རྒྱབ་རྟེན་ཟེར་ན་འདྲ། ཟུར་སྣོན་ཟེར་ན་འདྲ། ཨ་ནི་ཟུར་དུ་ཨ་ནི་ད་དཔང་རྟགས་དུ་བཀོད་ནས་ཨ་ནི་དེ་འདྲ་ད་ངོ་སྤྲོད་བྱེད་ཀྱི་ཡོད་ཡ་གནས་སྟངས་ཅིག་རེད། ཧོ་ཡ། གོང་ནས་བཤད་དེ་གང་ལ་དེ་གཞུང་གིས་བྲིས་རྒྱུ་གི་ལོ་རྒྱུས་ཟེར་ཡ་དེ་ཚང་མ། གཞུང་གིས་བྲིས་རྒྱུ་ལོ་རྒྱུས་ཡིན་ན་ཚང་མ་རྒྱལ་རབས་ཕྱི་མ་དེ་གི་ད་རྒྱལ་རབས་གསར་བ་དེ་གི་རྒྱལ་རབས་གོང་མ་དེ་གི་ལོ་རྒྱུས་ཚང་མ་དེ་བྲིས་རྒྱུ་ཡང་ཁྱབ་དགོས་པ་མ་རེད། དཔེར་ན་མན་ཇུའི་སྐབས་སུ་མན་ཇུ་གཞུང་གི་སྐབས་སུ་མན་ཇུ་གཞུང་ཁོ་རང་གིས་ཡང་གཞུང་འབྲེལ་གྱི་དེ་འདྲ་ལོ་རྒྱུས་བྲིས་རྒྱུ་ར་ཡོད་པ་རེད། མིང་རྒྱལ་རབས་ཡིན་ན་ཡང་ད་ག་རང་རེད། མིང་གི་ལོ་རྒྱུས་དང་མིང་ཧྲི་ཟེར་བ་ལྟ་བུ་མཚོན་ན། ཆིང་རྒྱལ་རབས་ཀྱི་ཨ་ནི་ཆེད་དུ་ད་གཞུང་གིས་བྲིས་རྒྱུ་དེ་འདྲ་ཡིན་པ་གང་ཞིག་ལ། ཨ་ནི་མིང་རྒྱལ་རབས་ཁོ་རང་ཚོའི་རྒྱལ་རབས་ཁོ་རང་ཚོ་མ་ཐོར་མགོ་རྟིང་མ་ལོག་པའི་སྐབས་སུ་ཨ་ནི་ཁོ་རང་ཚོ་དབང་སྒྱུར་གྱི་དུས་སྐབས་སུ་ཡང་ཁོ་ཚོ་གཞུང་འབྲེལ་གཞུང་གི་སྒོ་ནས་བྲིས་རྒྱུ་གི། ཡང་ན་གོང་མ་བཀའ་ཕབ་རྒྱུ་བཀའ་ཕབ་ནས་བྲིས་རྒྱུ་དེ་འདྲ་ཡིག་ཆ་ཡང་ཡོད་རེད། ངས་ཕལ་ཆེར་གོང་ནས་འགྲེལ་བཤད་ཟེར་དུས་སྒང་ལ་ཚང་མ་གཞུང་གིས་བྲིས་རྒྱུ་ལོ་རྒྱུས་ཡིན་ན་ཚང་མ་ཅིག་རྒྱལ་རབས་ཕྱི་མ་དེ་གིས་བྲིས་རྒྱུ་ཡིན་ན་འདྲ་བོ་ཅིག་བཤད་སོང་ནི་འདྲ་ཟིག་ཡིན་གི། དེ་འདྲ་བཤད་པ་ན་དེ་འདྲ་མ་རེད། ཨ་ནི་རྒྱལ་རབས་ཁོ་རང་གི་སྐབས་སུ་རྒྱལ་རབས་ཁོ་རང་གི་དབང་སྒྱུར་བྱེད་བཞིན་པའི་སྐབས་སུ་ཡང་གཞུང་གིས་བྲིས་རྒྱུ་དེ་འདྲ་ལོ་རྒྱུས་ཡིག་ཆ་ཡང་ཡོད་པ་རེད་ཞུ་ཡ་ཡིན། ལགས་སོ། ཨོ་ལགས་སོ། ད་ད་རེས་དེ་ངོ་སྤྲོད་འདི་མ་ད་གཞུང་ངས་མ་ངོ་སྤྲོད་བྱེད་མ་དགོས་ཆེ། ད་འདི་ནས་སྤྱི་བཏང་འདི་གི་ད་ལེའུ་འདི་གི་ག་རེ་ཟེར་དགོས་རེད། ལེའུ་འདི་གི་བརྗོད་བྱ་མདོར་བསྟན་པ་དེ་མ་ངོ་སྤྲོད་བྱས། ཨ་ནི་དེ་ནས་བཞག་ས་ན་ད་ལྟ་རེའུ་མིག་འདི་མ་ད་ངོ་སྤྲོད་ཞིབ་ཚགས་པོ་ཞིག་མ་ངོ་སྤྲོད་བྱེད་ཡ་དེ་ད་འདི་རེའུ་མིག་འདི་ག་རེ་ཟེར་དགོས་རེད། ད་དེ་འདི་མ་འགྲེལ་བཤད་བྱས་ད་དེ་འདྲ་གསལ་བོ་ཅིག་མ་ཆགས་ཡ་འདྲ་བོ་ཅིག་འདུག་ད་གལ་མི་འདུག་རེའུ་མིག་ནང་ལོགས་ཀྱི་ད་དེབ་འདི་ཚོ་ད་ཡིག་ཚང་འདི་ཚོ་གཅིག་གཅིག་མ་ད་རིམ་པ་གཅིག་ནས་མ་ངོ་སྤྲོད་བྱེད་ཡོང་གི་རེད། བརྗོད་བྱ་དང་བཅས་པ་ད་དཔེ་ཞིབ་ཅིང་ཞིབ་ཅིང་ཕྲ་བ་ད་མ་ངོ་སྤྲོད་བྱེད་ཡོང་གི་རེད། དེ་འདི་སྒང་ལ་ད་རེའུ་མིག་འདི་སྒང་ལ་ནི་དུས་ཚོད་བཏང་མ་དགོས་ཆེ། ཅི་མ་དུས་ཚོད་བཏང་ཡིན་ན་ད་འདི་འགྲེལ་བཤད་དེ་ཅིག་ཡག་པོ་ཅིག་འགྲེལ་བཤད་རྒྱག་རྒྱུ་ན་ད་ཅིག་སྟབས་བདེ་ཡོང་འགྲོ། དེ་འདྲ་ཅིག་ཡོང་གི་མི་འདུག་དེ་ཡིན་ན་གལ་མི་འདུག་ད་ང་ཚོ་རྗེས་མ་གི་ལས་རིམ་ནང་ནས་ཨ་ནི་ད་རེའུ་མིག་འདིའི་ནང་ན་ཡོད་ཡག་གི་དེབ་རེ་རེ་བྱས་ནས་མ་ད་ངོ་སྤྲོད་བྱས་ནས་ངོ་སྤྲོད་བྱས་ནས་འགྲོ་ཡ་རེད། དེ་འདིའི་སྒང་ལ་ད་ད་རེས་ད་ཕལ་ཆེར་ཅིག་དུས་ཚོད་ཚོད་ཟིན་ཐུབ་ཡ་ཡག་ཤོས་དེ་འདྲ་བོ་ཅིག་ཆགས་ཡོད་ས་རེད། དེ་འདིའི་སྒང་ལ་ད་ད་རེས་ཀྱི་ངོ་སྤྲོད་དེ་འདི་ནས་མཚམས་བཞག་བྱས་ན། ཨ་ནི་ད་རྗེས་མ་ནས་བཟུང་སྟེ་ཨ་ནི་ད་འདིའི་གི་ནང་ལོགས་ལ་ད་རྩོམ་པ་པོ་གི་ལུང་འདྲེན་བྱེད་རྒྱུ་གི་ཡིག་ཚང་རིགས་16་དེ་ད་གཅིག་གཅིག་མ་ངོ་སྤྲོད་བྱེད་ཡ་རེད། དེ་འདིའི་སྒང་ལ་ད་འདིའི་ངོ་སྤྲོད་དེ་ཡང་ད་ཞིབ་ཅིང་ཚགས་པ་དེ་འདྲ་ཡོད་རེད། ད་འདིའི་བརྗོད་ཕལ་ཆེར་ངའི་འཆར་གཞི་འདྲ་བོ་ན་ལེ་ཚན་རེ་རེ་བདུན་ཕྲག་རེ་རེ་ལ་ཨ་ནི་དེབ་གཅིག་མ་ངོ་སྤྲོད་བྱེད་ཐུབ་ཡག་གི་ཐབས་ཤེས་འཐེན་གི་ཡིན། དེ་འདི་སྒང་ལ་ད་འདི་དེབ་བརྗོད་བྱ་དེ་ཁོ་ཞིབ་འཇུག་ཞིབ་ཚགས་པོ་ཡིན་འདྲ། བརྗོད་བྱ་དེ་ཚོ་མང་པོ་འདྲ་བོ་ཅིག་འདུག་དེ་འདི་སྒང་ལ་ད་གང་ཐུབ་ཐུབ་བྱེད་དགོས། དེ་ཡིན། ལགས་སོ། ད་དེ་རིང་གི་ངོ་སྤྲོད་དེ་ད་འདི་དེབ་འདི་གི་བམ་པོ་གསུམ་པ་གི་ནང་ལོགས་ཀྱི་ད་ལེའུ་གཉིས་པ་འདི་ད་བརྗོད་བྱ་མདོར་བསྡུས་ཀྱི་ངོ་སྤྲོད་བྱས་ཟིན་པ་ཡིན། ད་འདིའི་ནང་ལོགས་ནས་གོང་ནས་བཤད་ཡ་ནང་བཞིན་ད་འདི་ལེའུ་འདི་གི་བརྗོད་བྱ་གཙོ་བོ་དེ་ད་ཆིང་གི་དུས་སྐབས་ཀྱི་ཨ་ནི་གཞུང་གིས་བྲིས་རྒྱུ་གི་དང་ཡང་ན་དམངས་ཀྱིས་བྲིས་རྒྱུ་ད་གཞུང་འབྲེལ་མ་ཡིན་པ་གིས་བྲིས་རྒྱུ་གི་ཨ་ནི་ད་ཡིག་ཚང་སྐད་གྲགས་ཅན་ཁུངས་བཙན་པོ་ཡིན་ཡག་གི་ཡིག་ཚང་དེ་འདྲ་16་ངོ་སྤྲོད་བྱས། དེའི་གི་ངོ་སྤྲོད་བྱས་ནས་དེ་ཡིག་ཚང་དེ་ཚོ་གི་ད་གཞི་རྩའི་སྒྲིག་གཞི་ཟེར་ན་འདྲ། ད་ཁོ་རང་ཚོ་གི་གཞི་རྩ་གི་ད་ག་རེ་ཟེར་དགོས་རེད། བརྗོད་བྱ་གི་ནང་ལོགས་ནས་ཨ་ནི་ད་བོད་དེ་ཨ་ནི་མན་ཇུ་བཙན་རྒྱལ་གི་ གི་མངའ་ཁོངས་མ་ཡིན་པ་དང་། མངའ་ཁོངས་མ་ཡིན་པ་དེ་ངོ་སྤྲོད་བྱེད་ཀྱི་ཡོད། དེ་འདི་སྒང་ལ་ད་དེབ་དེའི་ནང་ལོགས་ནས་ད་དེབ་དགུ་དེ་ཨ་ནི་གཞུང་གིས་བྲིས་རྒྱུ་དང་ཨ་ནི་གོང་མ་བཀའ་བབས་ནས་བྲིས་རྒྱུ་ཡིན་པ། ད་གཞན་དག་དེ་ཚོ་ཨ་ནི་དམངས་ཀྱིས་བྲིས་རྒྱུ་ཡིན་པ་དེ་བྱས། ད་དེ་ནས་ད་མ་ཡོད་ཤེས་བྱེད་རྒྱུ་དེ་འདྲ་རེད། ད་ང་ཚོ་སྤྱིར་བཏང་ང་ཚོ་ད་ཆིང་གི་རྒྱལ་རབས་དང་ཆིང་གི་རྒྱལ་རབས་འདི་དང་ཨ་ནི་བོད་གཉིས་ཀྱི་འབྲེལ་བ་དེ་ད་དཔེ་དེ་གཏིང་ཟབ་པོ་ཟེར་ན་འདྲ། འབྲེལ་བ་རྙོག་དྲ་ཚ་ཤོས་དེ་ད་ཕལ་ཆེར་འདི་སླེབས་ཡོད་རེད། འདིའི་དུས་རིམ་འདི་རེད། ད་ང་ཚོ་གི་བོད་ཀྱི་ཡིག་ཆ་ནང་ཡིན་ན་འདྲ། ད་ང་ཚོ་ཅིག་མན་ཇུ་གི་དམག་དྲངས་ཡ་ལ་སོགས་པ། ད་དཔེ་དེ་ཨམ་བན་བཏང་ཡ་ལ་སོགས་པ། ད་དེ་འདྲ་རྙོག་དྲ་ཚ་བོ་འདྲ་བོ་ཞིག་ཆགས་ཡོད་རེད། ད་དེ་ལ་ང་ཚོ་གི་ད་ང་ཚོ་བོད་རང་གི་ཡིག་ཆ་ནང་ལོགས་ནས་ད་མཆོད་ཡོན་གྱི་འབྲེལ་བ་ཟེར་ཡ་དེ་ད་མང་པོ་ཅིག་ད་དེ་འདྲ་འགྲེལ་བཤད་བྱེད་འགྲོ་གི་ཡོད་རེད། དེ་འདི་སྒང་ལ་ད་རྒྱ་གི་ཡིག་ཆ་ནང་ལོགས་ན་ད་མཆོད་ཡོན་གྱི་འབྲེལ་བ་ཟེར་ཡ་དེ་འདྲ་རྩ་བ་ནས་ད་ཚིག་དེ་ཁོ་རང་ཡོད་པ་མ་རེད། མན་ཇུ་གི་ཡིག་ཆ་ནང་ཚོ་ན་མཆོད་ཡོན་གྱི་འབྲེལ་བ་དེ་ཐོན་ཡོད་པ་མ་རེད། ད་ཡིན་ན་ར་ད་ཅིག་བོད་ཀྱི་ཡིག་ཆ་དེ་ན། བོད་ཀྱི་ཡིག་ཚང་དེ་ཚོ་ལྟ་ན་ད་ཡིན་ད་ཡིན་ང་ཚོ་བོད་ཀྱི་ཡིག་ཚང་ད་ཕུན་སུམ་ཚོགས་པ་ཡོད་རེད་དེ། ད་ང་ཚོ་དཀའ་ངལ་ཆེ་ཤོས་དེ་ཨ་ནི་གཞུང་གི་ཡིག་ཆ་མང་ཆེ་བ་ནི་མང་ཆེ་བ་ཟེར་ན་འདྲ། ད་ཆ་ཚང་ད་རྒྱ་ནག་དམར་ཤོག་གཞུང་གི་ལག་པ་ཤོར་ནས་ཨ་ནི་ཕྱི་ལོགས་ལ་ཐོན་གི་བཅུག་གི་ཡོད་མ་རེད། ད་དེ་འདི་སྒང་ལ་ད་དཀའ་ལས་ཁག་པོ་འདྲ་བོ་ཅིག་བྱུང་ཡོད་རེད། དེ་འདྲ་ཆགས་ཡོད་རེད། ད་ཡི་ག་ཅིག་ལ་ཨ་ནི་མན་ཇུ་སྐབས་ཀྱི་ཡིག་ཆ། ད་གཞུང་འབྲེལ་གྱི་ཡིག་ཆ་དང་ད་གཞུང་གི་ཡིག་ཆ་ད་ནང་བཞིན་ཅིག་ད་ཡིག་ཆ་སྐབས་དེར་ད་ཚོ་ཡིག་ཆ་ངོ་མ་ཚང་མ་ཨ་ནི་ད་ལྟ་ཉར་ཡོད་རེད། ཧ་ཅང་ཕུན་སུམ་ཚོགས་པ་ཉར་ཡོད་རེད། དེ་ཉར་ཡ་དེ་ཡང་རྒྱ་ནག་པེ་ཅིན་ན་ཉར་ཡ་གཅིག་པུ་མ་ཡིན་པ་ཅིག་ད་ཐའེ་ཝན་ལ་ཧོང་ཀོང་ད་ནང་བཞིན་འཛམ་གླིང་གི་ཅིག་ག་རེ་ཟེར་དགོས་རེད། དཔེ་མཛོད་ཁང་སྐད་གྲགས་ཅན་དེ་ཚོའི་ནང་ན་མང་པོ་ཉར་ཡོད་རེད། ད་ནང་བཞིན་ཅིག་རྒྱ་ནག་གཞུང་གི་ད་ལྟ་རྒྱ་ནག་སྐམ་ས་ཆེན་མོ་གི་ཡང་དྲ་རྒྱ་ཐོག་ནས། དྲ་རྒྱ་ཐོག་ཨ་ནི་ད་དེབ་ངོ་མ་ཁོ་རང་ཚོ་པར་བརྒྱབ་ནས་དེ་འདྲ་བཀོད་བཞག་རེད། དེ་འདྲ་ཡང་མང་པོ་ཡོད་རེད། དེ་འདྲའི་སྒང་ལ་ད་ཅིག་མན་ཇུ་གཞུང་འབྲེལ་གྱི་ད་ཡིག་ཚང་དེ་ཚོ་ཡིག་ཆ་གི་སྐོར་དེ་ཧ་ཅང་གི་ཕུན་སུམ་ཚོགས་པ་ཡིན་པ། དེ་འདྲའི་སྒང་ལ་ད་འདིའི་གི་ནང་ལོགས་ནས་ཨ་ནི་ད་བོད་དང་མན་ཇུ་གི་འབྲེལ་བ་དེ་ད་ལྟ་ན་འདིའི་ནང་ནས་ལྟ་ཡོང་དུས་སྒང་ལ་ད་ལྷག་པར་དུ་ད་ང་ཚོ་གལ་ཆེན་པོ་ཆགས་ཀྱི་ཡོད་ཡ་དེ། བོད་འདི་མན་ཇུ་གི་མངའ་ཁོངས་ར་མ་རེད་ཟེར་ཡ་འདི། ད་ང་ཚོ་གི་ཡིག་ཆ་ན་ག་རེ་ཐོན་ཡོད་མེད་དེ་ད་ཚན་པ་འདྲ་བོ་གཅིག་བྱས། ད་གལ་ཆེ་ཤོས་དེ་གལ་ཏེ་བོད་དེ་ད་རྒྱ་ནག་དམར་ཤོག་གཞུང་གིས་བཤད་ཡ་ནང་བཞིན་མན་ཇུ་གི་མངའ་ཁོངས་ཅིག་ཡིན་ན། ཨ་ནི་མན་ཇུ་ཁོ་རང་ཚོ་གི་ཡིག་ཆ་ནང་ད་ཐོན་དགོས་རེད་བ། ཁོ་རང་ཚོ་ཡིག་ཆ་ནང་ནས་ཨ་ནི་ད་མངའ་ཁོངས་ཡིན་ཟེར་དེ་འདྲ་ད་གོ་དགོས་རེད་བ། ད་དེ་ནས་ཐོན་ཡ་ཡིན་ན་ད་ཐོན་ཡ་རེད་མ་གཏོགས་ཅིག་རྒྱ་ནག་དམར་ཤོག་གཞུང་གི་འགྲེལ་བཤད་རྒྱག་ཡ་དེ་ལ་ཨ་ནི་ཅིག་ད་ང་ཚོ་གོང་ནས་མིང་རྒྱལ་རབས་སྐབས་ཀྱི་སྐོར་བཤད་དུས་སྒང་ལ་བཤད་ཡ་ནང་བཞིན་མཐའ་མཇུག་གི་མཇུག་དོན་དེ་ཨ་ནི་ད་མིང་རྒྱལ་རབས་དེ་མིང་རྒྱལ་རབས་སྐབས་སུ་ཨ་ནི་བོད་དེ་ད་མིང་རྒྱལ་རབས་ཀྱི་ཆ་ཤས་ཡིན་ཟེར་ཡ་དེ་ད་རྒྱ་ནག་དམར་ཤོག་གཞུང་གི་ཕར་འགྲེལ་བཤད་རྒྱག་ཡ་མ་གཏོགས་མིང་རྒྱལ་རབས་སྐབས་ཀྱི་གཞུང་དམངས་ཚང་མ་གི་ཨ་ནི་བོད་དེ་ག་རེ་ཟེར་དགོས་རེད། མིང་རྒྱལ་རབས་ཆ་ཤས་ཡིན་པ་སུ་གཅིག་གིས་བཤད་ཀྱི་ཡོད་མ་རེད། དེ་མ་ཚད་ཨ་ནི་མིང་རྒྱལ་རབས་མཇུག་གྲུབ་ནས་ཨ་ནི་ཆིང་རྒྱལ་རབས་སྐབས་སུ་བྲིས་རྒྱུ་གི་ཡིག་ཆ་དེ་ཚོ་དང་ད་ག་ནང་བཞིན་དམངས་ཀྱིས་བྲིས་རྒྱུ་ཡིག་ཆ་དེ་ཚོ་ནང་ལོགས་ནས་ཨ་ནི་གསལ་བོ་ཆགས་ཡ་དེ། ད་ཅིག་མིང་རྒྱལ་རབས་སྐབས་སུ་ཨ་ནི་བོད་དེ་ད་མིང་རྒྱལ་རབས་མངའ་ཁོངས་མ་ཡིན་པ་དེ་གསལ་བོ་ཆགས། ད་ཆིང་གི་སྐབས་སུ་ད་གོང་ནས་ངོ་སྤྲོད་བྱེད་དུས་སྒང་ལ་ངས་དེ་ཙིག་ད་བཤད་ཡ་ཡིན། ད་དཀའ་ངལ་ཆེ་ཤོས་དེ། མིང་ལྟ་བུ་དེ་འདྲ་གསལ་བོ། དེ་འདྲ་མིང་རྒྱལ་རབས་སྐབས་དེ་ན་རྙོག་དྲ་ཆེ་རུ་འགྲོ་གི་ཡོད་རེད། ད་གོང་ནས་བཤད་ཡ་ནང་བཞིན་ཆིང་རྒྱལ་རབས་ཀྱི་ད་ཆིང་རྒྱལ་རབས་བཙུགས་ནས་ད་ལོ་267་དེ་ཡ་རེད། དེའི་ནང་ལོགས་ནས་ཨ་ནི་གཞུང་དང་དམངས་ཀྱི་མན་ཇུ་གི་གཞུང་དམངས་གཉིས་ཆ་གི་ད་བོད་ཐོག་ལ་འཛིན་པའི་སྲིད་བྱུས་ཟེར་ན་འདྲ། བོད་ལ་བཅངས་པའི་དམིགས་ཡུལ་ཟེར་ན་འདྲ། དེ་ལ་འགྱུར་བ་སོང་ཡོད་པ་རེད། མིང་ནང་བཞིན་དེ་འདྲ་རྩ་བ་ཉིད་ནས་འགྱུར་བ་མ་སོང་བ་དེ་འདྲ་མ་རེད། ད་གོང་ནས་ངས་ངོ་སྤྲོད་བྱས་ཡ་ནང་བཞིན་ད་མིང་རྒྱལ་རབས་ཁོ་རང་ཚོའི་ཡིག་ཚང་ནང་ལྟ་ཡོང་དུས་སྒང་ལ་ད་སྔོན་གྱི་ལོ་130་ཐམ་པ་གི་སྐབས་སུ་ད་བོད་དེ་དཔེ་དེ་མན་ཇུ་གི་མངའ་ཁོངས་ཡིན་མིན་ཟེར་ཡ་དེ་འདྲ་གི་སྐད་ཆ་ཁོ་རང་བཤད་ཡ་དེ་གནད་དོན་ཅིག་ཆགས་ཀྱི་ཡོད་པ་མ་རེད་ཟེར། ད་དེ་གསལ་བོ་ཆགས་ཀྱི་ཡོད་རེད། ད་ཡིན་ན་རྗེས་སུ་ ད་གཙོ་བོ་དེ་ད་མན་ཇུ་གི་རྒྱལ་རབས་མར་ཉམས་པའི་སྐབས་སུ་ཨ་ནི་ད་རྒྱ་རིགས་ཡིན་མཁན་གྱི་བློན་ཆེན་དཔོན་པོ་མང་པོ་ཅིག་གི་དབང་ཆ་རག་ད་མན་ཇུ་མི་རིགས་ཀྱི་སྟོབས་ཤུགས་དེ་ཉམས་ནས་རྒྱལ་རབས་ཁོ་རང་མར་ཉམས་འགྲོ་གི་ཡོད་དུས་སྐབས་སུ་ད་རྒྱ་མི་རིགས་ཀྱི་བློན་ཆེན་མང་པོ་ཞིག་ཡ་དབང་ཆ་ཟིན། དེ་ཚོ་གི་ད་ཅིག་ག་རེ་ཟེར་དགོས་རེད། ཕྱོགས་གཅིག་ནས་ད་སྐབས་དེ་གི་འཛམ་གླིང་གི་དབྱིན་ཇི་ལ་སོགས་པ་ཧྥ་རན་སི་ལ་སོགས་པ་འདི་འདྲ་གི་ཕྱི་རྒྱལ་གི་ཨ་ནི་མི་སེར་སྤེལ་ཡུལ་སྤེལ་གོ་ནོ་དེ་ལ་རྒྱུས་ལོན་དང་དེ་རྒྱུས་ལོན་གྱིས་དེ་ཤེས་ནས་ཨ་ནི་ང་ཚོ་མན་ཇུ་གི་ཡང་དེ་འདྲ་བྱེད་དགོས་གི་འདུག་ཟེར་ནས་གི་ཟེར་ཡ་གི་ཨ་ནི་བསམ་བློ་དེ་འཁོར། དེ་ནས་ད་ཡར་མར་ལྟ་ཡོང་དུས་སྒང་ལ་རྒྱ་ནག་གི་འཁྲིས་ན་ཡོད་ཡ་གི་རྒྱལ་ཁབ་ཚང་མ་ད་ཚང་མ་ཟེར་ན་འདྲ་མང་ཆེ་བ་དེ་ཨ་ནི་ད་ནུབ་ཕྱོགས་ཀྱི་སྟོབས་ཆེན་རྒྱལ་ཁབ་དེ་ཚོ་དབང་བ་ཤོར་བསྡད་ཡོད་རེད། ད་དཔེར་ན་རྒྱ་གར་ལྟ་བུ་ཟེར་ན་དབྱིན་ཇི་ཤོར། ད་ག་ནང་བཞིན་ད་ཝེ་ཐེ་ནམ་དང་འབར་མ་དང་ད་ལོ་ལ་སོགས་པ་ཚང་མ་ད་ཕྱི་རྒྱལ་ཁབ་སྟོབས་ཤུགས་ཅན་དེ་འདྲ་མན་ཇུ་གི་བླ་མ་ཁེ་ཡ་དེ་ཚོ་གི་ལག་པ་ཤོར་ཚར་རེད། དེ་འདྲའི་སྒང་ལ་ད་མན་ཇུ་གཞུང་གིས་ད་ལྟ་ག་རེ་ཟེར། ཕྱི་རྒྱལ་ལ་སློབ་སྦྱོང་བྱས་ནས་མི་སེར་སྤེལ་ཡུལ་སོ་སོ་གི་མངའ་ཁོངས་རྒྱ་བསྐྱེད་ནས་སོང་དང་རྒྱལ་ཁབ་གཞན་དག་ར་མི་སེར་སྤེལ་ཡུལ་གི་དེ་འདྲ་གི་དབང་སྒྱུར་བྱེད་ཡ། དེ་འདྲ་གི་བསམ་བློ་ཅིག་འཁོར་འོང་དུས་སྒང་ལ་ཡར་མར་ལྟ་དུས་སྒང་ལ་ད་ལྷག་ཡོད་ཡ་དེ་ད་མན་ཇུ་གི་ཁྱིམ་མཚེས་ལྷག་ཡོད་ཡ་དེ་ཨ་ནི་བོད་རྒྱལ་ཁབ་དེ་ལྷག་འདུག་ད་དེ་ཡིན་དུས་སྒང་ལ་དེའི་ས་ཡ་གི་ཐབས་ཤེས་ད་གཞུང་མང་གཉིས་ཆ་གི་ད་དེ་དབང་སྒྱུར་བྱེད་དགོས་ཡ་དེ་ད་ཐབས་ཤེས་མང་པོ་ཐོན་རེད། རིམ་པ་རབ་དང་རིམ་པ་བྱས་ནས་ཐོན། དེས་མ་ཚད་དེ་ཁ་ཆ་གསལ་བོ་བྱེད་ཡ་དེ་ཚོ་ད་ཡིག་ཆ་ནང་ནས་རྗེས་མ་ངོ་སྤྲོད་བྱས་ན་ཐོན་ཡོང་གི་རེད། ཁོ་རང་ཚོ་དཔེ་དེ་ད་ང་ཚོ་རྒྱ་གར་ལ་སློབ་སྦྱོང་བྱས་ནས་ཨ་ནི་བོད་དེ་དབྱིན་ཇི་གི་རྒྱ་གར་ལ་མི་སེར་སྤེལ་ཡུལ་བྱེད་ཡ་ནང་བཞིན་དེ་འདྲ་བྱེད་དགོས་ཀྱི་འདུག་ཟེར། ཡ་དེ་འདྲ་ད་དཔེ་དེ་ཡ་གོང་མ་ལ་སྙན་ཞུ་ཕུལ་ནས་དེ་འདྲ་བྱས་རེད། ཡིན་ན་ཡང་ད་གལ་ཆེ་ཡ་དེ་ཚོ་དེ་འདྲ་གི་སྙན་ཞུ་ཕུལ་ཡ་དང་དེ་འདྲ་གི་བྱེད་མཁན་གི་བློན་ཆེན་དེ་ཚོ་ཧང་སང་ཡ་གོ་གནས་ཆེན་པོ་དང་ཨ་ནི་དབང་ཆ་ཡོད་མཁན་དེ་འདྲ་ཡིན་པ་གང་ཞིག་ལ་དེའི་གི་ལོ་དུས་དེ་ཚོ་ད་དཔེ་དེ་མན་ཇུ་གོང་མ་ད་མགོ་རྟིང་ལོག་ཡ་ལ་ལོ་ཁ་ཤས་ད་མེད་ཅིག་དེ་སྐད་རེད། དེ་འདྲའི་སྐབས་སུ་དེ་འདྲ་བཤད་ཡོད་རེད། ད་དེའི་གི་དབང་གིས་ད་དེའི་སྔོན་ཅིག་ལ་ཅིག་མན་ཇུ་གི་བོད་ལ་དབང་སྒྱུར་བྱེད་ཡ་ཟེར་ཡ་དང་ད་དེ་འདྲ་གི་སྐད་ཆ་དེ་ཚོ་ད་མེད་ཡ་དེ་རང་བཞིན་གི་ད་རྗེས་མ་ངོ་སྤྲོད་བྱེད་ཡོང་ན་ཡོང་གི་རེད། དེ་ནས་གང་ལ་ད་སྤྱི་བཏང་ད་ང་ཚོ་ཡིག་ཆ་ནང་མཆོད་ཡོན་གི་འབྲེལ་བ་ཟེར་ཡ་དེ་ལ་ཨ་ནི་ད་རྒྱ་ནག་དམར་ཤོག་གཞུང་གི་འབྲེལ་བ་ཅིག་བྱས། དེ་འདི་གང་ལ་ད་ང་ཚོ་གི་གཅིག་གི་མན་ཇུའི་སྐབས་སུ་ང་ཚོ་ད་དོན་རྐྱེན་མང་པོ་ཅིག་བྱུང་དེ་འདྲ་བྱས་ནས་ལོ་རྒྱུས་སྤྱི་བཏང་གི་རྙོག་དྲ་ཆེན་པོ་ཅིག་ཆགས་ཡོད་རེད་དེ། ད་ཡིན་ན་ཡང་ད་འདི་ནས་མན་ཇུའི་སྐབས་དབྱེ་ཞིབ་བྱེད་དུས་སྒང་ལ་གོང་ནས་བཤད་ཡ་ནང་བཞིན་གཅིག་དེ་མན་ཇུ་སྲིད་གཞུང་གི་སྒྲིག་འཛུགས་ཀྱི་སྒང་ནས་དབྱེ་ཞིབ་བྱེད། གཉིས་པ་དེ་ནི་ལོ་རྒྱུས་དོན་རྐྱེན་སྒང་ནས་མར་དབྱེ་བ་བྱས་སོང་དུས་སྒང་ལ་ད་ཏན་ཏན་ཅིག་བོད་དང་མན་ཇུ་གི་འབྲེལ་བ་དེ་གསལ་བོ་ཆགས་ཡ་ལ་ཧང་སང་ཡ་ཕན་ཐོགས་ཡ། དེ་ནས་ཡིག་ཆ་དེ་ཚོ་ཁུངས་བཙན་པ་དང་ཨ་ནི་དེ་ཚོ་ད་རིམ་གྱིས་ནས་ངོ་སྤྲོད་བྱེད་ཀྱི་རེད། དེ་འདྲའི་སྒང་ལ་ད་ང་ཚོ་གི་ག་རེ་ཟེར་དགོས་རེད། བོད་དང་མན་ཇུ་གི་འབྲེལ་བ་དེ་ངོས་འཛིན་བྱེད་སྟངས་དང་ང་ཚོ་གི་འགྲེལ་བཤད་རྒྱག་སྟངས་དེ་ཚོ་ལ་ཡང་མང་པོ་ཞིག་ནོར་ཡོད་ཡ་དེ་ཚོ་ད་འདི་ནས་ཐོན་ཡོང་ཡ་དེ་འདྲ་གི་གནས་སྟངས་ཆགས་ཀྱི། ད་ཅིག་ང་ཚོ་གི་ལོ་རྒྱུས་དེ་ཅིག་ད་ལོ་རྒྱུས་སྨྲ་བ་དེ་ཚོ་གི་གཅིག་ནས་ད་ཡིག་ཆ་ཞིབ་འཇུག་དང་དེ་གི་དཀའ་ངལ་ཅིག་ཡིན་གྱི་རེད། དེ་འདྲའི་སྒང་ལ་ད་ཅིག་མཚམས་མཚམས་མ་ད་མན་ཇུ་གི་བོད་དབང་ལ་བསྡུས་བཏང་ནི་རེད་ཟེར་ཡ་འདྲ་བོ་དེ་འདྲ་སྐད་ཆ་མང་པོ་ཅིག་སླེབས་ཡོང་གི་རེད། ད་དེ་ཚོ་ཅིག་ལོ་རྒྱུས་སྨྲ་བ་ཅིག་གི་ངོས་ནས་མན་ཇུ་གི་བོད་དབང་ལ་བསྡུས་བཏང་ནི་རེད་ཟེར་ཡ་དེ་འདྲ་གི་ཚིག་དང་ཡང་ན་ཅིག་ད་ཅིག་མན་ཇུའི་སྐབས་སུ་བོད་ཤོར་སོང་བ་རེད་ཟེར་ཡ་འདྲ་བོ་ཅིག་མཆོད་ཡོན་གྱི་འབྲེལ་བ་འདིའི་འོག་ནས་བོད་ཤོར་སོང་བ་རེད་ཟེར་ཡ་འདྲ་བོ། ད་འདི་ཚོ་ཚིག་དེ་ཚོ་ལོ་རྒྱུས་སྨྲ་བ་ཅིག་གིས་ཚིག་དེ་ཚོ་བེད་སྤྱོད་བྱས་ན་ཞེ་པོ་གཟབ་གཟབ་བྱེད་དགོས་ཡ་དང་ཚིག་དེ་ཚོ་གི་ལྗིད་ཁོག་དེ་དང་དེ་ཧང་སང་ཡ་གི་ཆེན་པོ་ཡིན་ཙང་ཅིག་ལོ་རྒྱུས་སྨྲ་བ་ཅིག་གི་འགན་འཁུར་མཁན་ཅིག་གིས་ནི་ཚིག་དེ་ཚོ་ལ་ནི་གཟབ་གཟབ་བྱེད་དགོས་ཡ་དེ་ཧང་སང་ཡ་གལ་ཆེན་པོ་རེད། དེ་མ་བྱས་ཡ་ཡིན་ན་ད་མན་ཇུ་ཁོ་རང་ཚོ་གི་ལོ་རྒྱུས་ཡིག་ཆ་མར་ཞིབ་འཇུག་བྱས་ཡོང་དུས་ཏན་ཏན་བོད་དེ་ཁོ་ཚོ་མ་ཡིན་པ་ཆགས་དགོས་པ་རེད། ང་ཚོ་གིས་ཨ་ནི་ད་དེ་འདྲ་གི་ཚིག་བེད་སྤྱོད་བྱས་ནས་སྤྱི་ཚོགས་ནང་བསྒྲགས། དེ་ནས་ལོ་རྒྱུས་ཤེས་མ་ཤེས་དང་ཡང་ན་ལོ་རྒྱུས་ད་ཚང་མ་གི་ལོ་རྒྱུས་དགའ་ཡ་ངེས་པ་ཡོད་མ་རེད་པ། ལོ་རྒྱུས་ཞིབ་འཇུག་བྱེད་གི་ཡོད་ཡ་ངེས་པ་ཡོད་མ་རེད་པ། དེ་འདྲ་ནི་སྒང་ལ་དེ་འདྲ་ཅིག་གི་ལོག་ཡིན་དུས་སྒང་ལ་འོ་ད་དེ་འདྲ་ཡིན་གྱི་རེད་ཟེར་ངོས་འཛིན་བྱེད་ཡ་མ་གཏོགས་ཅིག་དེ་འདྲ་ཡིན་དུས་སྒང་ལ་ཨ་ནི་ཤུགས་རྐྱེན་དང་འགྲེལ་བཤད་དེ་ག་འདྲ་འགྲོ་ཡོད་ཡ། ཨ་ནི་དེ་ཚོ་ཡང་གཟབ་གཟབ་བྱེད་དགོས་ཡ་ཅིག་རེད་སེམས་ཀྱི་འདུག་དེ་འདི་སྒང་ལ་ད་གང་ལྟར་ཀྱང་ད་རྙོག་བཤད་མང་པོ་ཅིག་ཆགས་སོང་ཡིན་ནའི་ད་མན་ཇུའི་སྐོར་དེ་ཧང་སང་ཡ་གི་ང་ཚོ་གལ་ཆེན་པོ་ཅིག་ཆགས་ཡོད་ཙང་ད་འདི་མ་དེབ་འདི་ནང་ཞིབ་འཇུག་བྱེད་ཡ་ཧང་སང་ཡ་ཞིབ་ཚགས་པོ་རེད། ད་ང་ཚོ་མར་ངོ་སྤྲོད་བྱེད་དུས་སྒང་ལ་ད་འདི་བརྗོད་བྱ་མང་པོ་ཅིག་ཆགས་འགྲོ་གི་རེད། ཨ་ནི་ཚང་མ་ཅིག་སུན་སྣང་མེད་ཡག་གི་རེ་བ་ཡོད། ད་དགོངས་དག་དུས་ཚོད་ཚོད་འཛིན་བྱེད་སྟངས་ཟེར་ནས་དཔེ་དེ་བཤད་ཀི་བཤད་ཀི་ཡང་དུས་ཚོད་བརྒལ་སོང་། ཨ་ནི་དགོངས་འགལ་རྩ་བ་ཉིད་ནས་མེད་པ་བྱས། ཨ་ནི་ཚང་མ་གཟའ་མཇུག་སྤྲོ་བོ་ཅིག་ཡོང་ཡག་གི་རེ་བ་ཡོད། ལགས་སོ། ཨ་ནི་རྗེས་མ་མཇལ་ཡོང་། ལགས་སོ།